དེ་རིང་ཕྱི་ཟླ་དང་པོའི་ཟླ་16། ཨ་ནི་ད་ང་རང་ཚོ་གི་འདི་ཡོད་རེད་བ། ཁ་སང་ཕྱི་ཟླ་ནི་ང་ཚོ་གི་ནམ་རྒྱུན་ང་ཚོ་གྲོགས་པོ་གི་ནང་ལོགས་ལ་རེད་བ། སུ་ཤི་ལོང་ནས་ཐོན་ནས་རེད་བ། ད་ང་ཚོ་ཕེར་ཝེལ་སྤྲད་དགོས་རེད། ཕེར་ཝེལ་ཌི་ནར་དང་འདི་བཏང་དགོས་རེད་བ། ཨ་ནི་ད་ལོ་ཅོ་བཀྲ་ཤིས་ཐག་ཆོད་ཁོང་ཡང་ཤི་ལོང་ནས་ད་ཐོན་དགོས་རེད་བ། ཨ་ནི་འདི་ཕྱི་ནས་ད་བློ་བཟང་། ཨ་ནི་ང་ཚོ་ད་ཌི་ནར་འདི་ང་ཚོ་གྲ་སྒྲིག་ཞུས་ཡོད་རེད་བ། ཨ་མ་ལགས་དང་། ཅོ་སྟོབས་རྒྱལ་དེ་དབང་འདུས་ལ་ཕེབས་སོང་། ད་ང་རང་ཚོ་གྲོགས་པོ་དེ་ཚོ་སླེབས་མི་འདུག་ཚེ་དབང་བའི། གྲོགས་པོ་ཁ་ཤས་ཤིག་སྒུག་བསྡད་བ། ཁ་ཤས་ཤིག་དེ་འདྲ་ཕལ་ཆེར་ཚང་མ་སྒོ་བརྒྱབ་ཡོང་གི་ཡོད། བྱམས་པ་ལགས། ཧེལ་མེཊ་ཨེག་སི་ཊ་ཆ་ནི། ཧེལ་མེཊ་ཨེག་སི་ཊ། ད་ང་ཚོ་དེ་རིང་གི་སྐུ་མགྲོན་གཙོ་བོ་བཀྲ་ཤིས་ཐག་ཆོད་ལགས་རེད། བཀྲ་ཤིས་ཐག་ཆོད་ལགས། དེ་རིང་ང་ཚོ་ད་སྐུ་མགྲོན་གཙོ་བོ་ཁོང་ཡིན་ན་ད་དེ་ལ་ཕལ་ཆེར་ལོ་30ཡིན་ད་30ད་ཚོང་རྒྱབ་ཞུས་ཡོད་རེད། ད་ཕ་ཕེ་པར་མ་ནེན་ཊི། ཨོ་ད་ང་ཚོ་དེ་གང་དེ་ལས་སོ། བྱམས་པ་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་སྦག་སྦག་པར་ཕྱིན་ནས་ད་ང་ཚོ་ཕོར་ཐི་ཕློར་ལ་འགྲོ་ཡ་རེད། ཕོར་ཐི་ཕློར་ལ་འགྲོ་ཡ་རེད། ད་ང་རང་ཚོ་ཅིབ་གེསི་ཊི་དེ་རིང་གི་ཅིབ་གེསི་ཊི་བཀྲ་ཤིས་ཐག་ཆོད་ལགས། Thank you, thank you. ཨ་འདི་ཨ་ཞང་ལགས་བྱས། ཡ་ད་ང་ཚོ་ཕོར་ཐི་ཕློར་ལ་འགྲོ་དགོས་འདུག་Hotel Haiger. Welcome to Hotel Haiger ཟེར་བ། Restaurant bar on the fourth floor. ཕེབས་ཕེབས་ཕེབས། ཚང་མ་ཤོང་བསྡད་པའི་ཚོགས་རེད། ཕེབས་ཕེབས་ཕེབས། ཅིབ་གེསི་ཊི་ཤོང་ན་འགྲིག་གོ་མེད། མི་དྲུག་རེད། མི་དྲུག་ཚད་འདི་ནོ། མི་དྲུག་ད་གང་ཡིན། སིགས་པར་སན་རེད་ད། མི་དྲུག་ཚད་འདི་ནོ། ཕོར་ཐི་ཕློར་མཉམ་དུ་འགྲོ་གི་རེད། ཕོར་ཐི་ཕློར་ཕོར་ཐི་ཕློར་གང་བཙལ་བཙལ་བཙལ་མི། དེ་ན་བ་དེ་ཡང་རེ་ལེན་ཡོད་ད། ཐང་ཅིག་ལེན་ཡོད། Restaurant this side. དེ་དེ་ལ་ཡོད་དེ། དེ་ཅོ་བསྟན་འཛིན་དང་ཅོ་བསོད་ནམས་སླེབས་ཚར་ཤག་ཧེ་ལོ། དེ་གྲོགས་པོ་ཁ་ཤས་ཤིག་ཡོང་གི་འདུག་དེ་ལ། ལགས་སོ་ལགས་སོ། John, what's up? ཨ་ཞང་ལགས་ཞུ་ཨ་ལགས་ཞུ་ཨ་ཞང་ལགས། We are around 12 people. བཀྲ་ཤིས་ཐག་ཆོད་ལགས་ཡར་ཞུ་རོགས་གནང་། བཀྲ་ཤིས་ཐག་ཆོད་ལགས་དོ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས། འཇམ་དཔལ་ལགས་སྤྱི་ཚོགས་ཀྱི་ཚོགས་གཙོ་དེ་ཞུ་རོགས་གནང་། འོ་མ་རེད། ཏིག་དེ་མེད་ར་ག་འདྲ། དེ་དེ་དམ་དེ། དེ་ཞུ་ད་ཡ། ད་ང་ཚོ་སུ་སུ་ད་སུ་སྒུག་དགོས་རེད། ཁྱད་པར་ཆེ། ད་ངོ་མ་ཡིན་ན་ཧང་ལ། ང་ཚོ་ད་ག་རང་རེད་རོ། དེ་ལ་མི་དེ་ཡག་པོ་འདུག་ཤག་ཡག་པོ་བྱས་པ་ཨ་ནི་དེ་ཞལ་ལག་མཆོད་ས་དེ་བྱས་ཨ་ནི། འདི་སེག་ཤན་འདི་རེད་ཤག་བར་རེད་ཤག་བར། བར། འདི་འདྲ་བོ་བྱེད་འདུག་ཤག་ཡག་པོ་འདུག་སྐྱིད་མདོག་ཁ་པོ་འདུག་ས་ཆ། གཞན་ཚར་གཅིག་ག་རེ་གཅིག་སྐམ་པོ་རྐྱང་རྐྱང་ང་ཟེར་ང་འདི་རེད། ང་ཚོ་ག་རེ་གཅིག་པར་ཊི་ལ་འགྲོ་ཡིན་པ་ཡ། སུབ་མན་ཅའོ་སུབ་འདུག་སུའིཊ་ཀོརན་འདུག་སི་པའི་སི་ཀོརན་འདུག་བོན་ཇིན་ཇར་ཝེ་ཇི་ཊེ་བལ་སུབ་འདུག་ཝེ་ཇི་ཊེ་བལ་ཏི་སུབ། དེ་རིང་དབང་འདུས་འདུག་ལོ། ཅིག་ཝན་ཏོན། ཨོ་ཁེ། ཁྱོད་ཁ་ཐུག་ང་རང་ཚོ་གི་ཁྱད་པར་ལ་ཕེབས་སོང་། ད་ངའི་རོགས་པ་འདི་ཚོ་ཨིན་ཊྲོ་ཌིའུ་སི་བྱེད་དགོས། དེ་ང་རང་ཚོ་བསོད་ནམས་ཚེ་རིང་ལགས་ཁོ་རང་ཡིན། བཀྲ་ཤིས་བདེ་ལེགས། གོ་ལ་ཐ་ལ་ནས་རེད། ཨ་ནི་འཇམ་དཔལ་ལགས་ཧུན་སུར་གཞིས་ཆགས་ཀེམ་ག་ཚོད་རེད། ཧུན་སུར། ཧུན་སུར་ཀེམ་ག་ཚོད་རེད་ལགས། དེ་བློ་བཟང་གི། ཀེམ་སིན་རེད། ཨ་ནི་བྱམས་པ་ལགས་ང་རང་ཚོ་རང་དབང་ལགས། རེད་བ་ལགས། རང་དབང་ལགས་ག་ས་ཕན་བདེ་གླིང་མ་རེད། ཨ་ནི་ཨ་ཞང་སྟོབས་རྒྱལ་ལགས་ཧུན་སུར་གཞིས་ཆགས་རེད་བ་སོང་ལགས། ཨ་ནི་ང་རང་ཚོ་དེ་རིང་གི་སྐུ་མགྲོན་གཙོ་བོ། སྐུ་མགྲོན་གཙོ་བོ་དེ་ག་ཚོད་བཀྲ་ཤིས་ཐང་ཤོད་ལགས། ད་སྔོན་མ་ཡིན་ན་ཁོང་དེ་འདྲ་བལ་ཡུལ་ནས་རེད། ད་ཕྱིས་སུ་ད་ཁོང་དེ་འདྲ་ཧུན་སུར་རེད་བ། ཧུན་སུར་ལ་ཤིབ་གནང་རེད། ལགས་སོ། ཨ་ནི་དེ་བསམ་གཏན་ལགས། བསམ་གཏན་ལགས་ཀེམ་ག་ཚོད་རེད། ག་ལ་ཀེམ། TDL ཀེམ་ལྔ་པ། TDL ཨོ་ཁེ་ལགས་སོ། ཀེམ་ལྔ་པ་བྱས། ཨ་ནི་བློ་བཟང་ལགས། བློ་བཟང་ལགས་ག་ཚོད་རེད། ཧུན་སུར་ཨེལ་ཝི་ལེཇ། ཨེལ་ཝི་ལེཇ་བྱས། ཨ་ནི་དབང་འདུས་ལགས་ཤི་ལོང་ནས། ཤི་ལོང་རེད། ས་ཆ་རག་མི་འདུག་དབང་འདུས་ལགས་ཤི་ལོང་རེད། ཨ་ནི་ཅོ་བསྟན་འཛིན་བསོད་ནམས་ལགས་བྱས། མཁས་པ་ལགས་མོན་གྷོ་རེད་བ། མོན་གྷོ་ཀེམ་ག་ཚོད་རེད་མཁས་པ་ལགས། མོན་གྷོ་ཀེམ་དྲུག་པ། ཀེམ་དྲུག་པ། ཨ་ནི་ང་རང་བསྟན་འཛིན་ཟླ་བ་ད། དར་ཇི་ལིང་ཀ་ལིང་པོང་ཡིན། ཞུ་ཡ་ཡིན། ཡ། ཝེཇ་སུའིཊ་ཀོརན་སུབ་སུ་ལ་རེད། སུ་སུ་རེད། Today we got along with our YouTuber. He's one of the popular. མཱས་མི་ཌི་ཡ་ཐོན་སྐྱོད་ར་ང་ཚོ་མེང་ལོར་ཕྲུ་གུ་རེད། མེང་ལོར་མེང་ལོར། ཁོ་ལ་དྭགས་ནས་ཞེ་ཕྲུ་གུ་དེ་རེད། ལ་དྭགས་ནས་ཞེ་རེད། ཡིན་ནའི་ཇེལ་ཁོ། ད་ང་རང་ཚོ་དེ་པོ་ལི་ཊིག་སི་གི་ཊོག་དེ་འགྲོ་བསྡད་ཡོད་རེད། ཅི་ད་ནས་ང་རང་ཚོ་པོ་ལི་ཊིག་སི་ཊོག་བྱེད་དང་ང་རང་ཚོ་རེད་མ་ཨ་ཞང་ལགས། ཨ་ནི་ཨ་ཞང་ལགས་ཅིག་གསུང་ཡ་ཡོད་དེ་པོ་ལི་ཊིག་སི་སྐོར་ལ། ལ། ཤེས་མེད། ང་ཅི་ཤེས། ང་ཅི་དོ་སྣང་འོང་དེ། ཅི་ཀེན་ཝན་ཏོན་སུབ། སུའིཊ་ཀོརན་ཨ་རེད། འདི་ལ་མ་འདྲ་མ་འདྲ་འགའ་ཡོད་འདུག་ཁོ་ནི་གླ་ཆ་ཡག་པོ་ཟ་ཡོད་ས། དེ་རིང་འདི་ང་ཟེར་མ་ད་ཀ་ལེ་ཕི་སི་ང་ཟེར་མ། ད་ཀ་ལེ་ཟེར་གཞི་ནས་རོ་དེ་འདྲ། ཀ་ལེ་སུ་ཨོ་འདི་ང་ཟེར་མ་ཟེར་ད་འོ་འདི་ཟེར་ཨ་མ་དེ་ཨ་མ་དེ་ཡོད་ས་ཡོད་མ་རེད་ད། ཨ་མ་མ་ཞེ་ཆགས་ལས། ད་ང་ཚོ་དེ་རིང་ལྷོད་ལྷོད་བཞིན་བསྡད་ཡིན་འདུག་ལ། ཆུ་ཚོད་10་པ་བར་དུ་ལ་ལྷོད་ལྷོད་བཞིན་འགྲོ། སྐད་ཆ་བཤད་བཞིན་འགྲོ། གཞིས་ཀ་རྩེ་མ་རེད། འདི་གཞིས་ཀ་རྩེ་ཡ་རེད། ཧ་ཧེ། མ་ད། ཀ་པ་འདི་ཤོ་སྟོན་མཁན་ཅིག་འདུག་ངས་ཤོ་ཞིག་ལྟ་གི་ཡོད། ལྷ་ས་ལྷ་ས་ཁོ་རང་མི་ཐུབ་ལ་ཡིན་དྲན་གི་ཐོག་ཁོ་རང་ལྷ་ས་མ་ད། འདི་ཤོ་འདི་ཁོ་རང་ཚར་གཅིག་བཏང་ཡིན་པ། ཨ་ཅོ་ལགས། ལོ། ཁྱེད་པ་ལ། ཞེ་དྲག་ཉོ་གནང་གོ། ལོ་ལོ་སོ་ཐུགས་ཆེ་གནང་ད། ཨོན་ལའིན་ཞེས་བཏང་ཡིན་པ་རེད། ལའིབ་ཁོ་རང་ལའིབ་ཁོ་རང་འདི་གཅིག་ད་ལྟ་ཁྲི་གཅིག་ཁྲི་གཅིག་བྲིས་འདུག་འདི་ག་ཅིག་གར་བྱེད་ལ་ད་རོ། ད་ལྟ་འདིར་བཞག་ད་མི་གྲོངས་བྱེད་རོ། ད་འདི་ལ་ཛ་དྲག་བྱེད་དེ་ནས་འོ་འདི་བྲིས་འདུག་འོ་འདི་བྲིས་འདུག་གཞན་པ་ཅིག་ཡང་ཏིས་ནད་པ་འགྲོ་ལ་ཡང་འདི་ལ་ཡང་ག་ཚོད་བྲིས་འདུག 3400་བྲིས། 3400། འབུམ་སྐོར་གཅིག་ཤོད་དོ། ཁ་ས། ཞུ་མང་པོ་སྤྲད་འདུག་ད་འབུམ་གསུམ་དང་། འབུམ་གསུམ་དང་ག་ཚོད་རེད། རྒྱ་མི་སྒོར་མོ། འབུམ་ཚིག་མ་རེད། འབུམ་ག་ 320,000. One day, sister. One day, sister. གཅིག་ཕར་ཁྱེར་གཅིག་ཁྱེར་ཁྱེར་ཤོག་ལ་ཟ་ཡི་རེད། འདི་ཡིན་ཟེར་སོ་ན་ཟེར་འདི་བེད་བཞག་འདི་ལ་མི་ཞིག་གཏོང་ཡོད་རེད། ཁོ་ལ་ཤག་ཏུ་སོང་། ཤག་ཏུ་རེད། Five star hotel, five star བི་ཌིའོ་སྟོན། བི་ཌིའོ་བི་ཌིའོ། གྲོང་གསེབ་གློག་མི་འདུག་ལ། གློག་མི་འདུག་ས། གྲོང་གསེབ་གློག་མི་འདུག་ཤག་ཏུ་ས་བི་ཌིའོ་ཀོལ་བྱེད་དེ་རེད་ལ། ཤག་ཏུ་ས་ང་བི་ཌིའོ་ཀོལ་བྱེད་དེ་རེད། བློ་བཟང་ངས་ནས་ར། གློག་མི་འདུག་ལ་མི་འདུག་ཁོ་ར་ཤི་ཆ་ལ་ཤི་ཆ་ལ་གོ་མེད་མེད་ལ་གོ་མེད་ཁོ་ར། ཏིས་ཏིས་ཐོང་དུ་ཏིས་ཐོང་དུ། བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ། Buddy man. ག་རེ་ད། ཤག་ཏུ་སི་དཀོན་མཆོག་གསུམ། ཉག་ཚང་བའི་ག་རེ། ཉག་མ་གློག་མི་འདུག་ས། གློག་མི་འདུག་ཀེམ་ཀེམ་སི་གེ་གློག་ཤེས་ཡོད། སྐད་ཤོད་དགོས། སི་སི་གེ་གློག་ ག་ལེ་ཧ་ཅང་ད་ཝེ། གློག་སེ་བཟོ་གི། གློག་སྐང་རུ་སེ་ཡིན་ས་མི་འདུག་གློག་སེ་ཡིན། ཁོ་གདོང་པ་གདོང་པ་ཏུ་ཡོད་ཤག་ད་ང་ཚོ་ད་ཤི་ལོང་གི་ཧང་གི་ཀེབ་ཊེན་རེད། ཁོ་ཡོད་ན་མེད་ན་ད་ཁོ་རང་། ཨོ། ད་ཁྱོད་ཤི་ལོང་ཡོད་མེད་ད། དཱལ་གཉིས་བྱས། པ་ནིར། པ་ནིར་ཀོབ་ཏ་ལ་མ་རེད། ཨ་ནི་བག་ལེབ་ལྔ་བ་རེད། འབྲས་གཅིག་གཅིག་པུ་ལྔ་ཐོག་ཨ་ནི་བག་ལེབ་ལྔ་བྱས། རེད་རེད། འབྲས་མང་པོ་ལྔ་བྱས་རེད། ང་ས་ག་ལ་ཚང་མ་ལ་བྱས་ད། ཁྱེད་ཁོ་རང་ལས་ཤེས་གང་ཡོད། དུས་ཚོད་དེ་ཆ་ཤ། ཆ་ཤ་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གར་ཐ་ལིང་ཆུ་བ་བཟོ་ཡོང་དུས། དེ་ཆུ་ཆུ་དང་། ཡ་ཡ་ཡ། ཚོད་དེ་ཤ་དེ་ཆུ། ཡ་ཚོད་ལྟ་ས་ལ་ཞལ་ལག་མཉེས་པོ་གནང་གོ། ལགས་སོ་ལགས་སོ་ལགས་སོ། ད་གིན་སི་མེན་ཅིག་འདུག་ཨ་འོ་དེ། འཇམ་དཔལ་ལགས་ཀྱི་ཝེཇ་ག་རེ་ཝེཇ་ག་རེ། འཇམ་དཔལ་ལགས་ཝེཇ་འདི་ཟེར་རེད། ཁྱེད་པ་ལ། རེད། ལགས་སོ། ཚང་མ་ལ་ཞལ་ལག་མཉེས་པོ་གནང་གོ། རྗེས་མ་ཞབས་བརྟན་འདི་ཞུ་དུ་བསམ་གྱི་ད་ད། ཡ་འདི་ཞུ་དུ། འདི་ལ་འདི་ནང་གྲོ་ཆུང་ལ་འདི་ཞུ་དུ། འདི་ལ་ཞབས་བརྟན། དེ་ནང་ལ་དཔེ་ད་ཚོགས་འདུ། འདི་ཡ། ཡ་ཚང་མ་དེ་ཅིག་གཟིགས་གནང་ལོ། ཨོ་འདི་ལ་ཏིས་རྒྱབ་ལ་ཕེབས་ན་འདི་ང་ཚོ་བློ་བཟང་དང་ཁྱེད་གཉིས་ཏིས་ཚང་ཨོ་ད་འདུག་སེ། ཅོ་ཏིན་ཚོ་ལ་དེ་གཟིགས་ན། ཡིན་མདོག་ཁ་པོ་རེད་བསྡད་ད། ད་གང་བསྡད་དགོས་ར་ཏོག་ད་ཡིན་མདོག་ཁ་པོ་རེད། མ་གི་ནས་བསྡད་རྒྱུ་ན་ཞིག་མ་བསྡད་ད། གང་བསྡད་དགོས་རེད། འདུག་སེ་བསྡད་ད། ཨ་ཅག་ལབ་ད་ནི་དེ། ཨ་དེ་ཨ་ཞང་ལ་གཅིག་གསུང་ཡ་ཡོད། ལག་པ་བསྡད། གཅིག་ཐག་ཆོད་གཅིག་གསུང་ཡ་ཡོད། དེ་ཐག་ཆོད་ད་ཁོང་ནས་སོང་། སྐད་ཏིས་ཆེན་པོ་རྒྱག་ན་ལ་དེ་ཏིས་དེ་ཡོད་རེད། ད་ལྟའི་ལྟ་ཚུལ་ད་ང་ཚོ་དེ་ཤི་ལོང་ནས་ཡོང་འགྲོ་ཡ་ཏིས་ཕངས་པོ་རོགས་བྱེད་སོང་ནས་ཁོ་ང་ཚོ་གུ་རུབ་ནང་ལ་ཁོ་སྤྱི་བཏང་ག་བ་ཡིན་ནས་ཁོ་ཕན་པོ་ཡོད་ད་ག་ཞིག་ཐོག་ནས་ད་ཚང་མས་མཁྱེན་མཁན་ར། བཀྲ་ཤིས་ལགས་མར་ཕེབས་ནས་ནི་ཕྱག་པོ་གནང་གོ་ད་ཕྱག་ཐག་ཆོད་དེ་ཡོད་རེད་ནས་ད་ད་དུང་གང་ཟག་ཟག་བྱ་བ་ལམ་འགྲོ་ཡོང་བ་ཤོག་རེད་རེད། ལགས་སོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ཨ་བུ་བྱམས་པ་ལགས། ཆོག་ཆོག་ལགས་སོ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 ། ཨོ་ད་ང་ཚོ། Yeah, please, please. Thank you so much, Kolkar. It was nice dinner. ང་ཚོ་ད་ཁ་ལག་ཟ་ཚར་སོང་། དེ་རིང་འདི་དཔེ་སྐྱིད་པོ་བྱུང་སོང་ར། After a long time ང་རང་ཚོ་གྲོགས་པོ་མཉམ་དུ་འཛོམས་བྱས་ར། སྐྱིད་པོ་བྱུང་སོང་ཞུ་ཡ་ཡིན། We'll give our best. འདི་ལས་དཔེ་ཆགས་སོང་། སྐྱིད་པོ་བྱུང་སོང་། ད་ང་རང་ཚོ་གི་དེ་ཌི་ནར་གྱི་རྩིས་གཞི་ཚང་མ་ཚར་སོང་བ། ཨ་ནི་ལཱསྚ་ཕོར་མལ་ད་དེ་ག་རེ་ཡིན་ནའི་ད་བསོད་ནམས་ལགས་ཀྱིས་ཅིག་ད་མཇུག་སྡོམ་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཡ་ད་དེ་ང་ཚོ་དེ་ཧང་གི་ཧང་FC་གི་ད་ད་ལྟ་ཕྱི་ལོ་2025་གི་ལོ་གི་ད་རེས་ཀྱི་ལོ་གསར་པ་འདི་གི་ཨ་ནི་རྟེན་འབྲེལ་དང་སྦྲགས་བྱས་ནས་ང་ཚོ་དེ་འདྲ་དེ་ང་ཚོ་ཧང་FC་གི་ད་ང་ཚོ་གྲོགས་པོ་རྙིང་པ་ཨ་ནི་བཀྲ་ཤིས་ཐག་ཆོད་ལགས། ཁོ་རང་ད་རེས་འདུག་ད་ཕྱི་ལོ་2025་ལོ་འདི་གི་ལོ་གསར་པ་འདིའི་ནང་ལོགས་ལ་ཡ་ད་འདུག་སེ་མ་ཧུན་སུར་རབ་རྒྱས་གླིང་ལ་འདུག་སེ་མ་གནས་སྤོས་བྱས་འདུག་སེ་འགྲོ་གི་ཡོད་རེད། འདི་འགྲོ་གི་ཡོད་པ་ཡིན། གནས་སྟངས་ལ་དཔག་པའི་གི་ཨ་ནི་ང་རང་ཚོ་གི་ན་སྔོན་མ་ནས་ང་ཚོ་གི་ད་ལུགས་སྲོལ་གི་ད་ཅིག་རིམ་པ་ཅིག་ཡོད་རེད་བ། ད་ཅིག་མི་དེ་ནས་ས་གནས་འདི་ནས་ཡང་ས་གནས་གཞན་པ་ལ་འཕོས་དུས་ཙམ་པ་ལ་ནི་ང་ཚོ་གི་བྱེད་སྒོ་རྣམ་གསུམ་ཅིག་ཡོད་རེད། འོ་འདི་བྱེད་སྒོ་རྣམ་གསུམ་འདི་ད་ད་རིང་ཆགས་དུས་ཙམ་པ་ལ་ནི། ཨ་ནི་འདི་ལ་ང་ཚོ་བཀྲ་ཤིས་ཐག་ཆོད་ལགས་ཀྱིས་ད་ང་ཚོ་ཧང་FC་གི་ད་དགུང་ལོ་ནང་ལོགས་ཆ་བཞག་ནས་ཨ་ནི་དགུང་ལོ་བགྲེས་པ་གི་ཨ་ནི་ཅིག་མི་སྣ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ལྟ་བུ་ཆ་བཞག་ནས་ཨ་ནི་ང་ཚོ་ཧང་FC་གི་ད་ག་ལབ་རེད། ལོ་ཡུན་རིང་པོ་འདིའི་ནང་ལོགས་ལ་ཨ་ནི་ཁོ་རང་གི་ཅིག་ག་ལབ་རེད། ང་ཚོ་ནང་ལོགས་མཉམ་ཞུགས་ཀྱི་ད་གྲོགས་པོ་ནང་ལོགས་ཀྱི་མཉམ་ཞུགས་གནང་ཡ་ད་ག་རེ་ཡིན་ནའི། མི་གཤིས་སྐྱོན་ཆ་རེད། ཨ་ནི་དཀའ་སྡུག་ག་ལབ་རེད། ག་རེ་ཡིན་ནའི་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཁོ་རང་ག་དུས་ཡིན་ནའི་མཉམ་ཞུགས་ཡོད་པ་རེད། འདི་ཡིན་ཙམ་པ་ལ་ད་ད་རིང་གི་རྩིས་གཞི་འདི་ལ་ཡ་ཁོ་རང་འདུག་ས་གནས་འདི་ནས་ཨ་ནི་ས་གནས་གཞན་པ་ལ་འཕོས་འགྲོ་ཙམ་པ་ལ་ང་ཚོའི་ངོས་ནས་ཡ་ཅིག་གཏོང་མིན་ཙམ་གྱི་ཨ་ནི་ང་ཚོ་གི་ཧང་FC་གི་ད་གྲོགས་པོ་ཉུང་ཤས་ཅིག་ཡོད་རེད། ད་ད་ལྟ་འདི་ལ་ད་སྔོན་མ་ཡིན་ན་གྲོགས་པོ་མང་པོ་ཅིག་ཡོད་རེད་དེ། ད་ད་ལྟའི་ཆ་ལ་ཡ་གྲོགས་པོ་ཉུང་ཤས་ཅིག་འདུག་ཆགས་བསྡད་དུས་ཙམ་པ་ལ་ཡིན་ནའི། ཐབ་ཆུང་ཆུང་མེ་ཚ་པོ་ལབ་ཡ་གི་ང་ཚོའི་བོད་པའི་གི་གཏམ་དཔེ་ཅིག་ཡོད་པ་ནང་བཞིན་གྱི་ཨ་ནི་འདི་གི་མཚོན་དོན་གྱི་དོད་དེ་ལ་ཡ་ད་རིང་ང་ཚོ་འདི་ཨ་ནི་ང་ཚོ་མཉམ་དུ་རུག་རུག་འཛོམས་བྱས་མི་10་15་ག་ཚོད་ཡོད་མེད་ལ་ཡ་ང་ཚོ་མཉམ་དུ་འཛོམས་བྱས་ནས་ཨ་ནི་ཁོ་རང་ལ་ཡ་ཨ་ནི་མ་འོངས་མི་ཚེ་མདུན་ལམ་འདི་ལ་ཡ་ཨ་ནི་ཡག་པོ་ཅིག་དང་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བའི་གི་ཆེད་དུ་ལ་ང་ཚོ་གི་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་ང་ཚོ་གི་གསོལ་ཚིགས་སྟབས་བདེ་ཅིག་ང་ཚོ་འདུག་འབུལ་རྒྱུ་ཞུ་ཡ་གི་འདི་ལ་ཡ་སྐལ་བཟང་གི་གོ་སྐབས་ཅིག་བྱུང་སོང་། འདི་ལ་ཡ་བཀྲ་ཤིས་ཐག་ཆོད་ལ་ཨ་ནི་ང་ཚོ་ཧང་FC་གི་གྲོགས་པོའི་ནང་ལ་ཡ་མཉམ་ཞུགས་གནང་བ་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ཆགས་སོང་། འདི་བྱས་ཨ་ནི་མ་འོངས་པ་ལ་ཡ་ཨ་ནི་བཀྲ་ཤིས་ཐག་ཆོད་ལ་ཁོ་རང་གི་ཨ་ནི་མི་ཚེ་འདི་ཨ་ནི་ད་ལྟ་མ་གི་ཧུན་སུར་རབ་རྒྱས་གླིང་ལ་འདུག་ཨ་ནི་གནས་ཆགས་དུས་ཙམ་པ་ལ་ཨ་ནི་མ་གི་ལ་ཨ་ནི་ཁོ་རང་ལ་གཟུགས་པོ་བདེ་ཐང་དང་ཨ་ནི་མི་ཚེ་བྱ་བ་ཨ་ནི་དོན་ལྡན་ཨ་ནི་བཀྲ་ཤིས་པའི་གི་མི་ཚེ་ཞིག་ཡོང་བའི་གི་སྨོན་ང་ཚོས་ཧང་FC་གྲོགས་པོ་ཚང་མའི་ངོས་ནས་སྨོན་འདུན་འདུག་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ལ་ཐུགས་རྗེ་གནང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་བྱས་ཨ་ནི་ད་རེས་ང་ཚོ་གི་ད་ཧང་FC་གི་གྲོགས་པོ་ཚང་མའི་གི་སྤྱི་ཡོངས་ཀྱི་ཚབ་བྱས་བྱས་ནས་ད་སྔོན་མ་ཡིན་ན་ང་ཚོ་གི་ད་ལྟ་ཧང་FC་གི་འགོ་ཁྲིད་མཁན་དེ་ད་ལྟ་ང་ཚོ་སྐལ་བཟང་ཚེ་རིང་ཆགས་དུས་ཙམ་པ་སྐལ་བཟང་ཚེ་རིང་གིས་འདུག་སྲོལ་གཏོད་བྱས་ནས་ད་ལྟ་བར་དུ་འདུག་ཆགས་བསྡད་ཡོད་རེད། ཨ་ནི་ད་རེས་འདི་གི་འདི་ལ་ཡ་སྐལ་བཟང་ང་ཚོའི་ཧང་FC་གི་ཚོགས་གཙོ་སྐལ་བཟང་ཚེ་རིང་གི་ཚབ་དེ་ཨ་ནི་ང་ཚོའི་ཧང་FC་གི་ད་ལྟ་ཨ་ནི་ཚོགས་གཙོ་བྱམས་པ་ལགས་དེ་བྱམས་པ་ལགས་ལ་ཡ་འདུག་ཚབ་བྱས་བྱས་ནས་ཨ་ནི་བཀྲ་ཤིས་ཐག་ཆོད་ལགས་ལ་ཨ་ནི་བཀྲ་ཤིས་སྒོ་དར་རྟེན་འབྲེལ་ནས་ཨ་ནི་འདུག་ཁོ་རང་ལ་ཡ་འདུག་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་ཤོག་བཀྲ་ཤིས་ཤོག་བཀྲ་ཤིས་ཤོག། ལགས་སོ། ཨ་ནི་ང་ཚོ་གུ་རུབ་ཕོ་ཊོ་ཅིག་ཡིན་ཞུ། ཨ་ནི་མཐའ་མ་དེ་ལ་ཡང་བཀྲ་ཤིས་ཐག་ཆོད་ལགས་ཀྱིས་ནི་ཏེ་ཅིག་གསུང་ཡས་ཅོ་ཡིན་ན། བཀྲ་ཤིས་ཐག་ཆོད་ལགས། ཐུགས་རྗེ་གནང་རོགས། སྐད་ཆ་ཞེ་དྲག་བཤད་སྟངས་ཤེས་ཀྱི་མེད་རོགས། ཁ་ལག་དཔེ་གྲ་རྒྱས་པོ་བཏང་སོང་། ཐུགས་རྗེ་གནང་རོགས། ཨ་ནི་གྲོགས་པོ་དེ་འཆམ་པོ་ཞིག་བསྡད་རོགས་བྱེད། ད་ག་རང་ཡིན། འཆམ་པོ་བསྡད་རོགས་བྱེད། ད་ང་ཚོ་ཕ་ག་ལ་གུ་རུབ་པར་ཅིག་རྒྱག་དགོས་རོགས། ཨ་ནི་ང་ཚོ་མཇུག་བསྡུ་དགོས་རོགས། ཡག་པོ་བྱུང་། དེ་རིང་གི་འདི་ར། Thank you, thank you, thank you. ཟེར་རོ། གནམ་གཤིས་ནི་གྲང་མོ་འདུག་ད་ང་ཚོ་ལོག་དེ་ཡོད། ཡག་པོ་བྱུང་སོང་། ཚང་མ་ལ་ནི་please like, subscribe བྱེད་རོགས་གནང་། རེད་མ་རེད། ཐུགས་རྗེ་གནང་། རེད་རེད། ད་རེད་ད། སབ་སི་ཀ་རའིབ་བྱས་ལ་ཞིབ་ཞིབ་འགྲོ་གི་མི་འདུག་ཟུར་ལ་ཅིག་མི་འདུག་གནས་མེད་བཅུག་དགོས་རེད་ཞེས་རེད། ཀི་ལིག་རོ། གནས་མེད་ལ་ཞུ་ཡིན། ལགས་སོ། ཨ་ནི་ཚང་མ་ལོ་མཇལ་ཡོང་ནེག་སི་ཊི་བི་ལོག་ལ།